ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ད་རིང་གི་ཉིན་མོ་འདི་ནི་ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་10་ཉིན། བོད་ཀྱི་རྒྱལ་ས་ལ་ཡ་ཆོལ་གསུམ་བོད་མི་སྟོང་ཕྲག་མང་པོས་རྒྱ་ནག་གཞུང་གི་བཙན་འཛུལ་ལ་ཞི་བའི་གྱེན་ལངས་གནང་བྱས་ནས་མི་ལོ་65་འཁོར་བའི་ཉིན་མོ་ཞིག་ཆགས་ཀྱི་ཡོད་པ་རེད། ད་རིང་གི་ཉིན་མོ་འདི་དང་བསྟུན་བྱས་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྐུ་མགྲོན་གཙོ་བོ་ལ་ཡ་འཇར་མ་ནི་གྲོས་ཚོགས་འཐུས་མི་དང་འཇར་མ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མའི་ཀལ་ཀར་བན་ལགས་དང་། ད་ག་ནང་བཞིན་ཨོ་སི་ཁྲོ་ལི་ཡའི་གྲོས་ཚོགས་འཐུས་མི་དང་ཨོ་སི་ཁྲོ་ལི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཌེན་སི་མིཐ་ལགས་ཀྱིས་དབུས་པའི་དམིགས་བསལ་སྐུ་མགྲོན་དུ། ཨོ་སི་ཁྲོ་ལི་ཡ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་གི་ཚོགས་མི་ཁག་ཅིག་གདན་ཞུ་གནང་བའི་སྒོ་ནས། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་མི་མང་སྟོང་ཕྲག་ཁ་ཤས་ཤིག་འདུ་འཛོམས་གནང་བའི་སྒོ་ནས་གཞུང་འབྲེལ་གྱི་མཛད་སྒོ་དེ་བསྐོང་ཚོགས་གནང་སོང་། And on this day, we recognise the significant losses and sadness of the Tibetan people, but we recognise your extraordinary courage and resilience, and our responsibility to not only work with you, but to walk with you with hope in our hearts. As you have heard, the Australian Parliament speaks with one voice on Tibet. It speaks with one voice in calling out the forced separation of children from their families and them being put into boarding schools. It speaks with one voice in opposing the restrictions on political and religious freedoms for Tibetans in Tibet. It speaks with one voice in calling the international community to speak louder, to be more interested in the issues of freedom in Tibet. We won't forget the Panchen Lama's fate. We won't forget Dege in these days. We will never accept brutal Chinese boarding school system against the Tibetans. We will not stop fighting together because we together believe that there is justice, dignity and humanity that will prevail. མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གིས་བོད་དུ་བཙན་འཛུལ་བྱེད་འགོ་བཙུགས་པ་ནས་བཟུང་བོད་ས་ཁྱོན་ཡོངས་ལ་མི་རིགས་ཀྱི་ངོ་བོ་དང་དེ་མཚོན་བྱེད་ཀྱི་བོད་མིའི་ཆོས་དང་རིག་གཞུང་། དེ་བཞིན་སྐད་ཡིག་བཅས་པར་རྩ་མེད་གཏོང་རྒྱུའི་སྲིད་བྱུས་འདྲ་མིན་ལག་བསྟར་བྱས་དང་བྱེད་མུས་རྣམས་མངོན་གསལ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཀྱང་རྒྱ་ནག་གཞུང་གིས་བོད་ནང་སྡུག་སྦྱོང་མནར་གཅོད་ཆེས་ཆེར་གཏོང་བཞིན་པའི་གནད་དོན་དང་འབྲེལ་ནས། རྒྱལ་ཚོགས་གཙོས་རང་དབང་ཁང་པ་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་། དེ་བཞིན་བོད་གནས་ལྟ་ཞིབ་ཁང་བཅས་ནས་རྒྱ་ནག་གཞུང་གིས་བོད་ནང་ཆེས་གདུག་རྩུབ་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྐོར་གྱི་སྙན་ཐོ་རྣམས་གསལ་སྟོན་དང་སྦྲགས། བཀའ་སྤྱི་གཉིས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འོག་ནས་གྲོས་མོལ་བརྒྱུད་བོད་རྒྱའི་དཀའ་རྙོག་སེལ་རྒྱུར་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་པ་དང་ལྷན། རྒྱ་ནག་གཞུང་གིས་བོད་མི་རིགས་དང་རིག་གཞུང་རྩ་མེད་གཏོང་བའི་ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་དག་འཕྲལ་མར་མཚམས་འཇོག་དགོས་པ་ནན་བརྗོད་གནང་སོང་། ང་ཚོས་རྒྱ་ནག་གཞུང་གི་འགོ་ཁྲིད་དང་བོད་རིགས་ས་ཁུལ་གྱི་འབྲེལ་ཡོད་འགོ་ཁྲིད་ཚོར་རེ་འདུན་ཞུ་རྒྱུར། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་བྱེད་བཞིན་པ་དང་། དེའི་འཇུག་ངོགས་ནས་གྲོས་མོལ་བརྒྱུད་བོད་རྒྱའི་དཀའ་རྙོག་སེལ་བའི་ཆོད་སེམས་བརྟན་པོ་ཡོད་ན། རྒྱ་གཞུང་གིས་ད་ལྟ་ལག་ལེན་བསྟར་བཞིན་པའི་བོད་མི་རིགས་དང་རིག་གཞུང་རྩ་མེད་གཏོང་བའི་ནོར་འཁྲུལ་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དང་ཡོ་བསྲང་ཡོང་ཐབས་བསམ་གཞིག་དགོས་པའི་དུས་ལ་བབ་ཡོད་པ་དང་། གདུག་རྩུབ་སྲིད་བྱུས་དེས་བོད་རྒྱ་མི་རིགས་དབར་གསོ་ཐབས་མེད་པའི་འགལ་ཟླའི་རྨ་ཁ་བཟོ་ཉེན་གྱི་མཇུག་འབྲས་ལ་ཚོད་དཔག་མ་ནོར་བ་དགོས་གལ་ནན་ཏན་དུ་ཞུ་བཞིན་ཡོད། བོད་མིའི་སྒྲིག་འཛུགས་ཀྱིས་འདས་པའི་མི་ལོ་བཅུ་ཕྲག་འགའ་ཡི་རིང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱིས་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་བསྟན་ཡོད་པ་མ་ཟད། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་བསམ་འཆར་ཡང་རྒྱ་གཞུང་ལ་སྤྲད་ཟིན་ཡང་། རྒྱ་གཞུང་ནས་ད་བར་འགན་ཁུར་ཇི་བཞིན་མ་བླངས་པའི་ཉེར་ལེན་ལས། ལག་པ་གཅིག་གིས་རྡོ་བ་མི་ཐེག་པའི་དཔེ་བཞིན་རྒྱ་གཞུང་གི་དཔོན་རིགས་ཚོའི་བྱེད་བབ་ལ་རག་ལས་ཡོད། བཀའ་སྤྱི་གཉིས་ཀྱིས་ད་དུང་བོད་སྡེ་དགེ་ཁུལ་གྱི་ཛ་དྲག་གནད་དོན་དང་འབྲེལ་ནས། བོད་ཀྱི་རང་བྱུང་ཁོར་ཡུག་ལ་ཕངས་མེད་ཀྱི་སྒོ་ནས་དཔལ་འབྱོར་ཁེ་ཕན་ཁོ་ནར་རྔམ་ནས་འཛུགས་སྐྲུན་བྱས་པ་དང་། བྱེད་སྟངས་དེ་ནི་མིག་རྒྱང་ཐུང་བའི་བྱ་སྤྱོད་ཞིག་ཡིན་པ་འགྲེལ་བརྗོད་དང་འབྲེལ། སྡེ་དགེའི་ནང་དུ་འཛིན་བཟུང་བྱས་པའི་ཞི་བའི་མི་མང་ཡོངས་རྫོགས་འཕྲལ་མར་གློད་གྲོལ་གཏོང་དགོས་པ་མ་ཟད། མི་མང་གི་རེ་འདུན་དང་མངོན་འདོད་ལ་གུས་བརྩི་བྱ་དགོས་པ་གསུངས་སོང་། ཕྱི་ཟླ་2་པའི་ཚེས་14་ཉིན་འབྲི་ཆུ་འབབ་རྒྱུད་ཀྱི་སྡེ་དགེ་དབོན་པོ་སྟོད་ཕྱོགས་ས་གནས་མང་ཚོགས་ཀྱིས་རྒྱ་གཞུང་གི་ལས་ཁུངས་མདུན་སྐོར་སྲུང་མི་སྣས་མཐའ་བསྐོར་བའི་སར་ཞུ་འབོད་བྱེད་བཞིན་པའི་བརྙན་ཐུང་དང་། ཕྱི་ཚེས་20་ཉིན་སེར་སྐྱ་མང་ཚོགས་ཁག་ཅིག་གིས་དེར་འབྱོར་རྒྱ་གཞུང་གི་ལས་བྱེད་པའི་མདུན་པུས་མོ་ས་ལ་བཙུགས་ཏེ་ངུ་འབོད་བྱེད་བཞིན་པའི་བརྙན་ཐུང་ཕྱིར་བསྒྲགས་བྱུང་བ་དང་། བོད་མི་མང་པོ་ཞིག་འཇུ་བཟུང་བྱས་པའི་གནས་ཚུལ་གོ་ཐོས་བྱུང་བ་ནས་བོད་མིའི་སྡུག་བསྔལ་གྱི་ཟུར་ཙམ་མཐོང་ཐུབ་ཅིང་། ས་ཡོམ་གྱི་གནོད་འཚེ་འགོས་པའི་ས་གཤིས་ཀྱི་ཉེན་ཁ་དང་། ལོ་ངོ་600་ལྷག་གི་ལོ་རྒྱུས་ལྡན་པའི་དགོན་ཁག་གི་རིག་དངོས་སྒྱུ་རྩལ་གྱི་རིན་ཐང་། གནས་འཛིན་ས་གནས་བོད་མི་སྟོང་ཕྲག་དུ་མའི་བདེ་སྡུག་དང་། བོད་ཀྱི་རང་བྱུང་ཁོར་ཡུག་ལ་ཕངས་མེད་ཀྱི་སྒོ་ནས་དཔལ་འབྱོར་ཁེ་ཕན་ཁོ་ནར་རྔམ་པའི་འཛུགས་སྐྲུན་དང་བྱེད་སྟངས་དེ་རིགས་ནི་མིག་རྒྱང་ཐུང་བའི་བྱ་སྤྱོད་ལས་མ་འདས་ཤིང་། མ་འོངས་པར་འབྲི་ཆུའི་སྨད་རྒྱུད་ཀྱི་རྒྱ་ནག་ལའང་གནོད་འཚེ་ཚབས་ཆེ་མི་འབྱུང་བའི་ཁག་ཐེག་སུས་ཀྱང་བྱེད་མི་ཕོད། སྡེ་དགེའི་ཞི་བའི་མི་མང་ཉེས་མེད་འཛིན་བཟུང་བྱས་པ་ཡོངས་རྫོགས་འཕྲལ་མར་གློད་གྲོལ་གཏོང་དགོས་པ་དང་། མི་མང་གི་རེ་འདུན་དང་མངོན་འདོད་ལ་གུས་བརྩི་བྱ་དགོས་པའི་རྒྱ་གཞུང་ལ་བརྡ་ལན་སྤྲད་རྒྱུ་ཡིན། གཞན་ཡང་ཤིང་འབྲུག་ལོའི་ལོ་གསར་ཚེས་པ་6་ཉིན་ཨ་རིའི་གྲོས་ཚོགས་འོག་མ་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ཅིག་ཚད་མཐོའི་མང་མོས་ཀྱི་ཐོག་ནས་གཏན་འབེབས་ཐུབ་པར་བདེན་པ་དང་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འཐུས་མི་རྣམས་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། ཁྲིམས་ཡིག་དེ་གྲོས་ཚོགས་གོང་མ་ནས་གང་མྱུར་གཏན་འབེབས་ཡོང་རྒྱུའི་རེ་བ་ཡོད་ཅེས་གསུངས་པ་མ་ཟད། རྒྱལ་ཁབ་གཞན་ལའང་དེ་ལུགས་ཀྱི་འབད་བརྩོན་མུ་མཐུད་ཞུ་རྒྱུ་ཡིན་པ་གསུངས་སོང་། རབ་གནས་ཤིང་འབྲུག་ལོའི་ལོ་གསར་ཚེས་6་སྟེ། ཕྱི་ལོ་2024་ཟླ་བ་2་པའི་ཚེས་15་ཉིན། ཨ་རིའི་གྲོས་ཚོགས་འོག་མ་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ཚད་མཐོའི་མང་མོས་ཀྱིས་གཏན་འབེབས་ཐུབ་ཡོད་པས། བདེན་པ་དང་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམ་པའི་རྣམ་དཔྱོད་དང་ལྷག་བསམ་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་བཞིན་ཡོད་ལ། བཀའ་ཤག་སྐབས་16་པས་བོད་ཀྱི་ལོ་རྒྱུས་གནས་བབ་ངོས་འཛིན་ཐོག་འབད་བརྩོན་ཞུ་བཞིན་པའི་ཐབས་ཇུས་དང་མཐུན་པའི་ཁྲིམས་ཡིག་འདི་གྲོས་ཚོགས་གོང་མ་ནས་གང་མྱུར་གཏན་འཁེལ་ཡོང་རྒྱུའི་རེ་སྨོན་བྱེད་ཀྱི་ཡོད། ལོ་རྒྱུས་རང་བཞིན་ལྡན་པའི་གོམ་སྟབས་འདིས་རང་དབང་མང་གཙོའི་ཡུལ་ལུང་མང་པོར་བློ་སྒོ་འབྱེད་ངེས་ཡིན་ཞིང་། བོད་མི་རིགས་རྒྱུན་མཐུད་གསོན་པོར་གནས་རྒྱུའི་སེམས་ཤུགས་ལ་གཟེར་ཁ་ནན་མོ་ཞིག་ཐེབས་ངེས་ཡིན་ལ། བཀའ་ཤག་གིས་རྒྱལ་ཁབ་གཞན་ལའང་དེ་ལུགས་ཀྱི་འབད་བརྩོན་མུ་མཐུད་ཞུ་རྒྱུ་ཡིན། འདི་ལོའི་ཕྱི་ཟླ་2་པའི་ཚེས་15་ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་ཆབ་སྲིད་ཚོགས་པ་གཉིས་ཀས་ཚད་མཐོའི་རྒྱབ་སྐྱོར་གྱིས་མང་མོས་ཀྱི་ཐོག་ནས་གཏན་འབེབས་གནང་ཐུབ་པར་དགའ་བསུ་ཞུ་རྒྱུ་དང་། ཨ་རིའི་གྲོས་ཚོགས་ནང་གྲོས་འཆར་ངོ་སྤྲོད་གནང་མཁན་གྲོས་ཚོགས་འཐུས་མི་ཇིན་མེག་གོ་ཝན་མཆོག་དང་གྲོས་ཚོགས་འཐུས་མི་མེ་ཀལ་མེ་ཀོལ་རྣམ་གཉིས་དང་། གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འཐུས་མི་རྣམ་པ་བཅས་ཚང་མར་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ནས་བཀའ་དྲིན་ཆེ་ཞེས་ཞུ་རྒྱུ་ཡིན། གཞུང་འབྲེལ་གྱི་མཛད་སྒོ་གྲུབ་མཚམས་སུ་བཞུགས་སྒར་ཁུལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་གོ་སྒྲིག་གི་འོག་ནས་མེག་ལོར་གྷན་ཇི་ནས་ཀ་ཅཱ་རི་བར་དུ་ལ་ཡ་སྐད་འབོད་ཀྱི་ལས་འགུལ་ཞིག་གོ་སྒྲིག་ཞུས་ཡོད་པ་ལྟར། འདི་ག་གསར་འགོད་པ་དང་ལྷན་དུ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་ལྷ་མོ་ལགས་ཀྱང་འདུག་བྱས་ནས་ཕེབས་ཡོད། Long life! What we want! What we want! ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་སྒོ་འགྲམ་ལ་ཡོད། ད་དེ་རིང་དེ་གཙུག་ལག་ཁང་ལ་ཡ་གསུམ་བཅུའི་དུས་དྲན་ཐེངས་65་པའི་གི་གཞུང་འབྲེལ་མཛད་སྒོ་དེ་གྲུབ་མ་ཐག་ཆགས་ཀྱི་འདུག་ད་དེ་ལ་ཡ་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། བོད་ཀྱི་བུད་མེད་ལྷན་ཚོགས་རེད། ཨ་ནི་ད་ག་ནང་བཞིན་བོད་རྒྱལ་ཡོངས་མང་གཙོ་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞིའི་གི་གོ་སྒྲིག་འོག་ལ་ཡ་ད་མི་མང་ཚང་མ་ལྷན་འཛོམས་ཐོག་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཀ་ཅཱ་རི་བར་ལ་ཡ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་འདི་འགོ་འཛུགས་གནང་གི་འདུག་ཨ་ནི་ད་ཁོ་རང་ཚོ་འདི་ནས་ངོ་རྒོལ་སྐད་འབོད་གནང་བཞིན་མི་སྒེར་ལ་ཕེབས་ཀྱི་འདུག་ཨ་ནི་ད་ད་ལྟ་ཉེ་ཆར་བོད་སྡེ་དགེ་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་གིས་བོད་མི་ཞི་རྒོལ་བའི་ཐོག་ལ་དྲག་གནོན་བྱས་པའི་གི་གནད་དོན་དང་འབྲེལ་ནས་དེ་རིང་བོད་མི་ཚོའི་གི་ཁྲོད་ལ་ཡ་ད་དམིགས་བསལ་གྱི་སེམས་ཚོར་ཅིག་མཐོང་ཡས་འདུག་ད་དེ་རིང་དེ་ལ་ཡ་ད་བོད་མི་རྒན་པ་ཙམ་མ་རེད། དེ་ལ་སྤུ་གུ་ཡང་མང་པོ་ཅིག་དེ་ནང་ལ་མཉམ་ཞུགས་གནང་བཞིན་པ་དེ་འདྲ་མཐོང་ཡས་འདུག་ད་ལྟ་འདྲ་བོ་ཆ་བཞག་ན་བོད་ནང་ལོགས་ལ་གནས་སྟངས་འདྲ་བོ་ཆ་བཞག་ན་གནས་སྟངས་ཛ་དྲག་ངང་སླེབས་འདུག་ར། འོ་དེ་གི་ད་ང་ཚོ་ཡིན་ན་ད་དེ་ལ་རང་དབང་རེད། ག་རེ་ཡིན་ན་བྱེད་ཆོག་གི་རེད་ར། བོད་ནང་འདྲ་བོ་ད་རང་དབང་ཤུགས་ཆེན་པོ་མི་འདུག་བོད་ནང་ལོགས་རང་དབང་ཡོད་མ་རེད། ཡིན་ནའི་ད་དུང་ཅིག་བླ་མ་དང་ཚང་མ་གིས་ སོ་སོ་རྒྱལ་ཁབ་ཆེད་དུ་ཨ་ནི་སོ་སོ་ངོས་ནས་གང་ཐུབ་ཐུབ་བྱེད་དགོས་ར། ད་ང་ཚོ་དངོས་གནས་ད་ལྟ་སེམས་ནང་ལ་ཅིག་གསུམ་བཅུའི་དུས་དྲན་སྐབས་སུ་སོ་སོ་ངོས་ནས་གང་ཐུབ་ཐུབ་ཞིག་དང་གང་ཡོང་ཡོང་ཞིག་བྱེད་དགོས་ཡ་རེ་བ་འདྲ་བོ་ཞིག་བརྒྱབ་ནས་ད་ལོ་སེམས་ཤུགས་ད་རང་ཁེངས་ཏེ། ང་ཚོའི་རེ་བ་འདི་བོད་ནང་ལོགས་གཞིས་བཞུགས་བོད་མི་ཚོ་ལ་ད་ལྟ་ཡིན་པའི་ནས་ཀྱི་སེམས་ཤུགས་མ་ཆག་པ་བྱས་བྱས་ནས་གནས་བཞིན་པ་རེད་དེ། འདི་མུ་མཐུད་གནས་རོགས་བྱེད་ཟེར་ནས་ཞུ་ཡས་དེ་ཡིན། ང་ཚོའི་ད་ལན་དེ་དགྲ་བོ་རྒྱ་དམར་གཞུང་ལ་ཇི་སྲིད་ཀྱི་བར་དུ་བོད་རང་བཙན་གྱི་བདེན་མཐའ་མ་གསལ་བར་དུ་ཕྱི་ནང་གཉིས་ཀྱི་བོད་མིས་ཀྱི་དཀའ་སྤྱད་འབད་བརྩོན་བྱས་བྱས་ནས་ལས་འགུལ་སྤེལ་བྱས་ནས་ང་ཚོ་མུ་མཐུད་ནས་ཨ་ནི་འགོག་རྒོལ་བྱེད་བསྡད་ཀྱི་རེད་ཟེར་ཞུ་ཡས། ཁམས་སྡེ་དགེའི་ནང་ལོགས་ལ་རྒྱ་ནག་དམར་པོ་གི་ཨ་ནི་དཀའ་ངལ་ཚད་ལས་བརྒལ་བ་གི་ཨ་ནི་དུས་སུ་དཀའ་ངལ་སྤྲད་བསྡད་ཀྱི་ཡོད་རེད། མི་སྟོང་ཕྲག་ལྷག་ཅིག་བཙོན་ཁང་ནང་ལ་བཅུག་ཡོད་རེད། དེ་ཚོ་ཚང་མ་ཨ་ནི་འཛམ་གླིང་ནང་ལ་བཞུགས་པ་ཚང་མ་གི་རྒྱབ་སྐྱོར་གནང་ནས། རང་དབང་ལ་དགའ་མཁན་ཚང་མ་གི་རྒྱབ་སྐྱོར་གནང་ནས། ཨ་ནི་མྱུར་དུ་ཨ་ནི་གློད་གྲོལ་ཡོང་བ་དང་། ཨ་ནི་ང་ཚོ་གི་བོད་ལ་སྐྱིད་པའི་ཉི་མ་ཤར་ཡ་གི་ཨ་ནི་ག་དུས་ནས་རེ་བ་རྒྱབ་གི་ཡོད། སྨོན་ལམ་ཡོད། བོད་པ་ཞིག་ཡིན་པ་ཆ་ནས་ཨ་ནི་སྐད་འབོད་རྒྱག་ཡ་དེ་ཨ་ནི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་ཚོ་རང་བཙན་དགོས་འདུག་རང་བཙན། སེམས་ཤུགས་མ་ཆག་ནས་ད་མི་མང་ཚང་མ་ཡག་པོ་བྱས་སྐད་འབོད་རྒྱག་ན་ཨ་ནི་བོད་ལ་ཏིས་འགྱུར་བ་ཐེབས་རེད་བསམ་གྱི་འདུག་འཛམ་བུ་གླིང་ལ་ང་ཚོ་མཉམ་དུ་ལངས་རོགས་བྱོས་ཟེར་རོ། ཨ་ནི་རྒྱ་མི་གི་ག་རེ་ཟེར་ཕ་གི་ལ་ཁམས་ཕྱོགས་ངོས་ལ་སྡེ་དགེ་ལ་ཡ་ཆུ་གློག་དང་ནི་གློག་ཁང་རྒྱག་གི་འདུག་དེ་མཚམས་འཇོག་དགོས་ཀྱི་ཡོད། ཏཱ་ལའི་བླ་མ་ལ་ཨ་ནི་བོད་པ་ལ་དཔེ་དགའ་བོ་ཡོད་རེད། འདི་བྱས་ན་ངས་every year ངས་འདི་this March ལ་ང་ཆུ་སྤྲད་གོ་རེད། ག་རེ་ཟེར་ན་གང་ག་ बहुत थक जाता है ना, इसलिए पसीना आता है, तो every year I like, I feel so satisfaction to serve this water. ཕྱོགས་མཚུངས་དེ་རིང་རྒྱ་གར་རྒྱལ་ས་ལྡི་ལི་དང་ཐའེ་ཝན། ཉི་ཧོང་དང་ཨོ་སི་ཀྲོ་ལི་ཡ་སོགས་ཀྱིས་གཙོས་པའི་རྒྱ་གར་དང་རྒྱལ་སྤྱིའི་གྲོང་སྡེ་འདྲ་མིན་ནང་དུ་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད་འདུག། སྤྱི་ཟླ་3་པའི་གི་ཚེས་པ་10་དེའི་ཉིན་ཀ་ལ་ད་ང་ཚོ་གི་བོད་མི་གི་ད་ཅིག་འཐབ་རྩོད་ཀྱི་ངོ་བོ་དེ་གསུམ་བཅུའི་དུས་དྲན་དེ་ནས་ད་ངོ་འཕྲོད་ཡོང་ཉག་རེད། ད་མི་རབས་གསར་བ་ཡིན་ན་དེ་འདྲ་ཞིག་ལ་ངོ་འཕྲོད་འགྲོ་གི་རེད། དེ་འདྲ་ཡིན་དུས་ད་དེ་རིང་འདི་ལ་ཡིན་ན་ང་ཚོ་ཝིག་ཏོ་རི་ཡ་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་གོ་སྒྲིག་འོག་ནས་ད་ང་ཚོ་འདི་ལ་ཡ་ཨ་ནི་མེལ་བོན་གྱི་རྒྱལ་ས་ལ་ཡ་ཨ་ནི་གསུམ་བཅུའི་དུས་དྲན་གོ་སྒྲིག་བྱས། ཨ་ནི་མི་མང་མང་པོ་དཔེ་མཉམ་ཞུགས་བྱས་ཤག་ཨ་ནི་དཔེ་དགའ་བོ་བྱུང་། ད་ག་ནང་བཞིན་ང་ཚོ་འདི་ལ་སྐུ་མགྲོན་རྒྱ་རིགས་སྐུ་མགྲོན་དང་ཕྱི་རྒྱལ་སྐུ་མགྲོན་མང་པོ་ཕེབས་ཡོད། དེ་རིང་དངོས་གནས་དྲང་གནས་རྒྱ་ནག་གཞུང་ལ་དངོས་གནས་དྲང་གནས་ད་ལན་གྱི་དེ་རིང་ཁྱོད་སོང་ཡོད་པའི་ང་རང་བསམ་བློ་ཁུར་བ་ཤག་སོང་ཞེས་ཞུ་ཡ་ཡིན། དཔེ་ཡག་པོ་བྱུང་ཤག་དེ་ང་ཚོ་བོད་པ་མང་པོ་ཚོ་སྔ་མ་ནང་ལ་འཛོམས་རྒྱུ་མ་ད་ལན་དཔེ་མི་དེ་མང་པོ་འཛོམས་སོང་། ད་དངོས་གནས་དྲང་གནས་རྒྱ་ནག་དེ་རིང་ད་ལན་གྱི་ཏག་ཏག་ཁྱོད་སོང་ཡོད་པའི་ང་རང་བསམ་བློ་ཁུར་བ་ཤུགས་ཆེན་པོ་བྱུང་སོང་ཞེས་ཞུ་ཡ་ཡིན། ཚོར་བ་དང་ཨ་ནི་རང་བོད་རང་བཙན་ཐོབ་ན་སྐྱབས་མགོན་རིན་པོ་ཆེ་ཨ་ནི་བོད་ལ་གདན་འདྲེན་ཡོད་ན་བསམ་གྱི་འདི་འདྲའི་ཚོར་བ་ཅིག་སླེབས་ཀྱི་འདུག་ཨ་ནི་བོད་རང་བཙན་དེ་ཐོབ་ན་ང་ཚོ་བདེ་བ་ཅན་གྱི་ཞིང་དུ་སྐྱེ་བར་ཤོག་བསམ་གྱི་འདུག་ང་རང་ཨ་ནི་གཟུགས་པོ་དེ་བོད་ལ་སླེབས་ན་བསམ་གྱི་འདུག། 接下来，我们请今天的参与者，露娜来跟大家一起来。 I am committed to keep working for a free Tibet, to save Tibet, and to be working for human rights for Tibetans and for all people across the world against the forces of oppression and persecution and occupation.